ཡ་ཡ། ད་པར་རྒྱག་དང་པར། ཨོ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཉིན་གུང་བདེ་ལེགས། ད་ད་རིང་ང་ཚོ་འཆམ་འཆམ་འགྲོ་ཡ་དེ་པེང་གོང་མཚོ་འགྲོ་ཡ་ཡིན། ཨ་ནི་དེ་ད་ལྟ་ད་རིང་ང་ཚོ་སྦག་སྦག་བཏང་མེད་ར། མོ་ཊ་ལས་ར། མོ་ཊ་འགྲོ་ར་སྐྱིད་ཞུ་རྐུབ་ཞུ་ནས་མི་འདུག་ལྷོད་ལྷོད་བཞིན་བསྡད། ཨ་ནི་དེ་ནས་ད་རིང་ཕྱི་ཉིན་དེ་ཅོ་ཕུ་བོ་ཁོ་ར་རེད། ཨ་ནི་ཅི་ཅོ་གཅིག་གསུངས་དང་ས་ཆ་ག་པར་འགྲོ་ལེར་ད་ལྟ། ད་ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་འདྲ་བོ་ཅིག་སླེབས་ཡོད་རེད། འདི་ལུང་པ་དེ་མིང་ལ་ད་སག་ཏི་ལབ་ཀྱི་རེད། སག་ཏི། སག་ཏི་ལབ་ཀྱི་རེད། ད་ད་རེས་འདི་ནས་འདུག་འགྲོ་རོགས། ཕ་གི་དེ་གངས་རི་མཐོང་འདུག་འོ་དེ་བྱང་ལ་ལབ་ཀྱི་རེད། བྱང་ལ། འོ་དེ་བྱང་ལ་རྒྱབ་ནས་འགྲོ་ཡ་རེད། ཅི་ཅོ། སོབ་སོབ་བྱས་ནས་འགྲོ་ཡ་རེད། དེ་ནས་རེད། ཅི་ཅོ་ཁོ་རང་མོ་ཊ་དཔེ་ཡག་པོ་བཏང་གི་འདུག་ར། ཉམས་མྱོང་ཅན་རེད་ཤག་དེ་མོ་ཊ་ལྷོད་ལྷོད་བྱས་བཀག་བྱས་གཅིག་པ་བཏང་ཉིན་གཅིག་པ་བཏང་། ཟ་ཡ་བྱུང་ན་ཟ། བཏུང་ཉིན་བཏུང་། ལྷོད་ལྷོད་བཞིན་འགྲོ་ཡ་འདུག་དེ་ད་ལྟ་ད་ག་སྟིས་དེ་ད་དེ་མ་ཐོན་ནི་དེ་མ་ང་ཚོ་བརྙན་ཐུང་ནང་གཟིགས་གཟིགས་བྱེད། ད་ནི་ང་ཚོའི་ས་ཆ་སྐྱིད་པོ་སྐྱིད་པོ་དེ་ཚོ་སྟོན་གྱི་སྟོན་གྱི་བྱེད་ཆོག་ད་ད་ཤན་ཚོང་རེད། དབུགས་འགག་འགྲོ་བྱེད་མི་འདུག་རྣམ་པ་ལས་ཡོད་འདུག་ཁོ་རང་ཚོ་ཁོ་རང་གཉིས་ནི་གྲོགས་པོ་གྲོགས་རྐྱང་རེད། དེ་འདྲའི་སྣང་དག་མི་འདུག་ཡ་རི་ལ་འགྲོ་དེ། དེ་རྙོག་དྲ་ཏིས་ཆེ་བ་ནི་ཁོ་རང་ནི་ལོ་ཀལ་རེད། རྙོག་དྲ་ང་རང་ཏིས་ཆེ་དེ་ཤི་དབུགས་ཏོས་ཏོས་གས་གས། ད་དེ་འདྲ་རེད། ད་ལས་ར། བྱང་ལ་པཱས་མི་འོས་འདུག་ནི་དེ་འདྲ་འགྲོ་འདུག་ར་བིའུ། ཨོ་ཧོ་ན་མ་སྟེ། ད་ང་ཚོ་བྱང་ལ་པཱས་ལ་སླེབས་སོང་། གནམ་གཤིས་སྤྱིར་བཏང་ད་ཡག་པོ་འདུག་དེ་ནས་ད་རི་སྒང་ལ་སླེབས་སོང་དུས་ཏིས་གྲང་མོ་ཡོད་འདུག་དེ་མཐོ་ཚད་ག་ཚོད་རེད་དེ། དེའི་མཐོ་ཚད་དེ་17688ཕིཊ་བྱས། ཨོ་སུ་ར་གནམ་གཤིས་མོ་ཊ་འགྲོ་དུས་ཆུ་འཁྱག་མ་ཤོར་ཕན་ཕན་བསྡད་ཡོད་ར། ཊི་ཤར་འགྲོ་དུས་མ་དེ་དེ་རླུང་གྲང་མོ་ར་བྱས། ཨོ་གྲང་མོ་འགྲོ་འདུག་ང་གཉིས་ཀ་ཀོཊ་གྱོན་ཡོད་ར་ཡ། ག་རེ་དཔེ་ཐག་ཉེ་པོ་འདྲ། ད་ད་ང་ཚོ་དེ་ནས་མ་འདི་རྗེས་ལ་དེ་ནས་མ་འགྲོ་ན་པེང་གོང་མཚོ་ལི་ས་རེད་དེ་བཞིན། རེད་རེད། ད་ནི་ས་ཆ་ཚོ་དཔེ་སྐྱིད་ཤོས་ཊུ་རི་སི་ཊི་མ་དཔེ་བ་མ། ད་དེ་ལ་ཇ་འགྲོ་བཏུང་ནས་པར་རྒྱག་ག་འདྲ་ཚང་མ་དེ་ལ་མེ་སོ་འགྲོ་རྒྱག་ས་རེད་ཟེར་ར། རེད་ཤག་ཞུ་ཤེས་མི་སེ་གེ་ཆ་ཡིན་པར་ཤག་ཆ། ཏིས་ཏེ་ར་ཤང་ཏིས་ཏེ་ར། རེད་ཤག་ད་ཁོང་གཉིས་ག་འགྲོ་སོང་། ཨ་ནི་ཕལ་ཆེར་ད་ཕར་འགྲོ་ས་ཇ་ཇ་བ་ཏིས་ཏེ། ད་ཇ་འགྲོ་བཏུང་གི་རེད་ཤག་ཇ་ཇ་ཚ་བོ་ཞིག་ཚ་བོ་ཞིག་ས་ཆ་དངོས་གནས་སྐྱིད་པོ་དེ་འདྲ་ཡོད་པ། ཀོ་སི་རྒྱག་དགོས། མོ་ཊ་ནང་མི་བཞི་སླེབས་བསམ་སྟ། མོ་ཊ་ནང་མི་གཅིག་འགྲོ་སླེབས་ཀྱི་མ་རེད་ད། ཇ་མི་བཞི་སླེབས་ཀྱི་རེད། 400, water bottle कितना? དེ་ལ་ད་གོང་ཆེན་པོ་ཡོད་ད། གོང་ཆེན་པོ་ཡོད་ད། దా, నీ కెమెరా దగ్గరికి వెళ్ళేసి సెట్ చేసుకున్నాడు దుడ్డు. సుధీర్, అరే సుధీర్. མི་དེ་གལ་ཆེ། ཁ་དྲོ་ཞིག་དེ་ད་ཤར་གང་གི་ཆ་དུ། ཞག་དེ་ཤི་མ་སོང་། ད་ཐ་མ་དང་སྐྱིད་པོ་ཞིག་ཡོད་རེད། ད་རི་མཐོན་པོ་སྒང་ལ་ཇ་དེ་བྲོ་བ་འདྲ་མི་འདྲ། སོ་སོ་སོ་སོ། ཡ་ཆེར་སི་ཡ། སོ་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 སི་ད། རེད་རེད། ད་ཁོ་ཅུང་ཡ་རེད་ཤི་ཏེ། ཡ་ད་ཅུང་ད་ཅུང་ད། ད་ད་དེ་ཞེའུ་ཅུང་སི་ད། རེད། ཆུང་དགོས་ན་ཁོ་ར་རེད། ད་ང་ཚོ་འདི་ནས་མར་ལ་དེ་བརྒྱབ་ཚར་རོ། ཨ་ནི་ལ་བརྒྱབ་ཚར་འདི་ནས་མར་བབས་ཚར་ནས་ཀི་ལོ་མི་ཊར་5-6རྗེས་ལ་ཨ་ནི་ང་ཚོ་འབྲོག་ས་ཞིག་ཐུག་གི་རེད། དེ་འབྲོག་ས་དེ་ལ་བསྡད། ཨ་ནི་ང་ཚོ་ཉིན་གུང་ཁ་ལག་འདྲ་བོ་ཅིག་ཟ། ཨ་ནི་ཕ་གི་ལ་ཤ་འདྲ་ཉོས། ཨ་ནི་ཤ་འདྲ་ཉོས། ཨ་ནི་མར་ཅིག་ཉོས། དེ་ནས་ང་ཚོ་བར་དུ་དུར་བུག་ལ་སླེབས་ཀྱི་རེད། ཡང་ལུང་པ་དུར་བུག་ལ་ཡང་ལུང་པ་གཅིག་ལ་སླེབས་ཀྱི་རེད། ཨ་ནི་དུར་བུག་ལ་ཏིས་བསྡད། ཨ་ནི་ང་ཚོ་འདུག་སེ་དེ་ནས་པེང་གོང་ལ་སླེབས་འགྲོ་གི་རེད། ཨོ་དེ་འདྲའི་འདྲ་བོ་ཞིག་རེད། ཤེས་ལུ་མོ་ག་ཆེ་ཁྱོད་ཤེས་བཏང་དང་ཁ་ཐུག་འདི་བཞག་ཤོག་འགྲོ་ལུགས་བཏང་བཏང་དང་ཅི་དེ། སུ། ཁྱོད། སང་སང་། ད་མ་བཏང་བས། ཕར་སང་ཉིན་ཕར་ཚུར་ཉི་མ་པར་ཊི་དེ་འདྲ་རེད་ལབ་རེད། ཡང་རྟག་པར་རེད་ཤོག་ཤོག་ལབ་ཅིག་དཀའ་ལས་ཁག་པོ་ཅིག་ད། པེ་ཤ། དེ་ཉམས་མྱོང་དེ་ངས་བསགས་ཚར་རེད། ཨོ་གཡག་ཏུ་ཆོས་གང་འདུག་སྟེ། མཚོ་དེ་གང་འདུག་ཨ་ཧི་ད་རེད། ཐག་པའི་སྤུ་རྒྱ་ཐོག་འདུག་ད། རྒྱབ་འགྲིག་ན་ཆུ་ས་རེད་གཡག་ཅིག་རི་ཞིག་འུར་དུ་གཡུག་རྒྱག་རེད། ཨོ་ཧོ། ད་པན་གོང་ཚོ་སླེབས་ཤིང་ང་ཚོ། ཨོ་ད་ནི་ང་ཚོ་ཉིན་གུང་ཁ་ལག་ཟ་ས་སླེབས་སོང་ས་ཆ་སྐྱིད་པོ་ཆེ། ཨ་ནི་ས་ཆ་མིང་ཚོགས་བདག་ཡིན་ཅི་ལབ་འདུག་ཨ་ནི་ད་ལྟ་ང་ཚོ་འདི་མེ་སོ་རྒྱག་ཉིན་གུང་ཁ་ལག་ཟ། ཨ་ནི་ག་ལེ་ག་ལེ་འགྲོ་ར། འོ་དེ། དུག་སེ་རེད་ཤག་ད་ཡག་པོ་ཡོད་རེད་དེ་རིང་། ཨོ་ཧོ། ཅེ་གཡག་ཤ་ནི་མོ་གོང་འདྲ། གཡག་ཤ་དང་ཚ། ཀེམ་གྱི་དེ་ལ་རིགས་ཤིག་དེ་ཤིག་ཤིག་ལས། དེའི་གཡག་ཤ་ཡག་པོ་འདུག་གཡག་ཆུང་ལེ། ད་ང་ཚོ་ཉིན་གུང་གི་ཁ་ལག་ཉིན་གུང་ཁ་ལག་རེད། ཁ་ལག་ག་འདྲ་ཟ་ཡ་ད། སུ་ཁ་ལག་དེ་ང་ཁ་ལག་ད་ནག་པོ་ཞིག་ཆགས་མ་རེད་ད་སེམས་ཁྲལ་བྱེད་མ་རེད་ད། དྲང་པོ་གྲ་སྒྲིག་བྱེད་གྲ་སྒྲིག་བྱེད་ཉེ་སྟོན་ད་རིང་། ད་ཉིན་གུང་ བཀའ་དྲིན་ཆེ་ལེ་ཞུ་ཉན་པ་ཞིག་ནང་ཨ་མ་ལ་ཡག་ཞིག་དེ། རེད་ཊི། ཨོ་ཧོ། ཨོ་ཕོ་ལ་སོ་ཏྲ་ལ་སོ་ཡོད། ཨོ་ཧོ། भाई, चिप्स ले लो, जूस ले लो। Coconut juice, coconut juice ཡོད་རོ། ཟས་མང་པོ་ཞིག་ཉོས། སི་པན་དགོས་རེད། ཤེས་རབ་སི་པན། སི་པན་འདི་སྟོན། འདི་འདི་སྟོན། འདི་འདི་མང་ཁ་རྒྱག་འདི་འདི་མང་ཁ་རྒྱག་ཡ། ཨོ་ཁེ། ཏིང་མོ་མ་ལོ་ཧོ་མོ་རོ། ཡ། ཡ་ལུ་དེ། ཡ་ཤི་ཏོ། འདི་ལ་ཤི་ཏོ། ཤོ་ཀེ་པི་ལེ་ཊི་གོ། འདི་ཏོ། འདི་ཉ་ཆུ་འདི་ངོ་འདི་ཤི། འདི་ཉམས་སོ། ཤི་ཤི། ཉ་ཆུ། ཡོ་གོ་མ་གོ་མ་འདི་གོ་མ། འདི་ཅི་འདི། འབྲོག་པ་ར་མར་ཟ་ལེ་ལུགས་སྲོལ་ཡོད་མ་རེད། འབྲོག་པ་མར་ཟ་མ་རེད། ཤ་ར་ཟ་ན་ད་མར་ག་གོར་ཏེ་ཨེ། ཟ་ཟ་ད་ད་ཆེན་པོ་ཆགས་ཀྱི་འདུག་ཟེར། ཨོ་ཏོ་ཨོ་ཏོ། ང་འགྲོ་ད་ཡག་པོ་བཟོས་ཐུབ་ནི་ཤག་ཅོ་ཤུ་ཧོ་ཆུ་ཟིག་ད། ཁོ་ད་ད་གྲུ་པོ་ཞིག་ཁྲ་གཏོར་མི་འདུག་ས་ཆ་ཁྲ་ས་མི་རེད་ང་ཚོ་ས་མི་དེ་ལ་ཤོག་ཨ་ཁྱོད་ཁྱེད་ཅག་ཁ་ཤས་མའི་གོ་ཧོ་མར་ཀི་ར་ཀི་ར་ཅིག་ལ། མེག་འདི་གང་འགྲོ་སོང་། ཤ་ཁར་ཤ་ཁ་གོས། ཁར་ཤ་ཁ་རེད། ཁ་མ། གཡག་ཤ་རེད་ལ་སོ། གཡག་ཤ་རེད་ན་ཟས་རེད། དེ་ཁྱི་ཤ་རེད་ན་ཟས་མེད་ནི། ལྷོད་ལྷོད་འདུག་ཅི་དང་དབུགས་བཏང་ཡ་ད། ཁར་ད། སྐད་ཆ་རྐང་གཅིག་ཤེས་མ་དང་ཇུས་ངན་པ་ཞུ། དྲང་པོ་ཡིན། སྐད་ཆ་ནམ་རྒྱུན་སྐད་ཆ་འགྲོ་ཤེས་པ་དཀའ་ལས་དཔེ། ད་རེས་སྐད་ཆ་ཡ་དཀའ་ལས། ཁོ་སིང་གལ་ར་ད་ལྟ་བ་སྐད་ཆ་ཤེས་ཡོད་མ་ར་བྱས་ཙང་རེད། ནམ་རྒྱུན་སྐད་ཆ་ཡ་ད་རེས་སྐད་ཆ་དཀའ་ལས་མི་འཇུག་འགྲོ་ལགས་སོ་ད་ཨ། རང་མེད་ན། དེ་དུས་བི་ཌིའོ་འགྲོ་ལ་སྐད་ཆ་བཤད་ཡ་ལ་ཡ་དཀའ་ལས། ཡག་པོ་ཡིན་ད་ག་སོང་། ཡག་པོ་དཔེ་ཤེས་ཤོག་ཧང་སང་ཚིག་ལེགས་ཀྱང་། ཤ་ཡི་དུ་ཁྲོ་སུས་ཟེར་ལྐུགས་པ། ད་མོན་སི་ཊར་དང་དྲེའུ་གཉིས་མིག་སི་བཏང་ནས་བཏུང་བས། ཁེ་ཡོད་ར་ལེ། ཁེ་ན་ཡིན་གཅིག་མི་གཏོང་མར་ད་ཕ་ཡོད་ད་ན། ད་ལྟ་ཐུག་ས་མང་པོ་ཨ། ག་ཀི་ལེ་ད་གཏོང་ཡོད་པ་འགྲོ་ཞིག་ད། ཡོད་ཐུག་ས་ཨ་ཙི། ལགས་སོ་ལགས་སོ། ད་ང་ཚོ་དུས་ཚོད་རྒྱ་ཚ་ས་ད་ཡང་ག་ལེ་ག་ལེ་འགྲོ་བྱ་རོ། ད་ང་ཚོ་འདི་ནས་འདུག་ཅིག་ལམ་ཁ་ཕྱེད་ཀ་རེ་མང་ང་སླེབས་ཚར་རེད། ད་འདི་ནས་ང་ཚོ་དེ་ད་ལྟ་ལམ་ཁ་འཁྲིས་ལ་ཨ་ནི་སྟག་རྩེ་གི་དགོན་པ་ཅིག་ཡོད་རེད། དེ་དགོན་པ་དེ་སྐྱོ་བ་འཇིག་རྟེན་དགོན་པ་དེ་ང་ཚོ་འདུག་མཇལ་ཁ་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་སྒང་ནས་དེ་བྲག་དེ་ཁ་ཐུག་ནས་དེ་ཡང་རྩིག་པ་རྒྱག་བཞག་ཡོད་ཤག་ཏོ། འདི་སྔས་མ་སྔས་མ་མཁར་དེ་འདྲ་རེད། རྒྱལ་པོ་བཀའ་བཙན་པོ་ཡོད་དུས་ཀ་ཨ་ནི་མཁར་འདྲ་བོ་བྱེད། ཨོ་དེ་འདྲ་རེད། ད་ད་ལྟ་ང་རང་ཚོ་ཕྱིས་སུ་ང་ཚོ་དེ་ལ་ཨ་ནི་དགོན་པ་འདྲ་བོ་རྒྱག་ཨ་ནི་དེ་འདྲ་བྱེད་དོ། ཨ་ནི་དེ་སྒང་དེ་ལ་རྗེ་བཙུན་མི་ལ་རས་པ་བྱེད། ཨ་ནི་ད་དགོན་པ་གི་ད་ནང་ལོགས་ལ་འགྲེལ་བཤད་འདྲ་བོ་དེ་འདྲ་སྤྱིར་བཏང་ད་མང་པོ་རྒྱག་ཡ་རེད། ད་ང་ཚོ་དགོན་པ་ནང་ལོགས་ལ་ཨ་ནི་ཡང་པར་རྒྱག་ཡ་དང་ཨ་ནི་དེ་འདྲ་བྱེད་ཆོག་གི་མི་འདུག་ཨོ་དེ་འདྲ་འདྲ་བོ་བྱེད། ཡ་ཡ། སྐྱིད་པོ་འདུག་ས་ཆ་ཧང་སང་། ཇ་བཏུང་ཡ་ཇ། དམག་མི་ཀེ་ཧྥེ། སྐད་གྲགས་ཆེན་པོ་རེད་ས་མེ་སོ་རྒྱག་ས། ཧ་ལས། ད་ཅི་སྐལ་བཟང་ཁྱོད་ག་རེ་ལབ་ཡིན་ཁང་པ་དེ་བླུག་ཡས་ཆོ། ཆང་། ཆང་། ཆང་ཆང་བཟོ་རྒྱུ། ཆང་དང་བཟོ་རྒྱུ་རེད། མི་མང་པོ་ཞིག་ ད་འདི་ལམ་ཁ་ཚོ་ལ་ཀོ་ཧྥི་འདྲ་བཏང་། ལམ་ཁ་བཟང་མཁན་རེད་ལབ་འགྲོ་རེད་ཟེར་ཟེར་གི་ཆོག་རུ་མོ་ས་ད། ནང་ལོགས་ལ་བསྡད་ས་མི་འདུག་ད་འདི་ཚོ་གི་དཔེ་སྐྱིད་པོ་འདུག་ད་ང་ཚོ་ཀོ་ཧྥི་ཞིམ་པོ་ཅིག་བཏུང་ཡིན། དངོས་གནས་ཞིམ་པོ་སྤྲད་སོང་། ད་ཡང་ག་ལེ་ག་ལེ་ཐོན་འགྲོ་རོགས། རྗེས་མ་རང་ཚོ་སྐྱབས་རྒྱང་ཡོང་ན་དེ་ཅིག་བཀང་ན་ཡག་པོ་འདུག་ཀོ་ཧྥི་ཞིམ་པོ་དཔེ་སྤྲད་ད་ནི་ཁོར་ཡུག་ཡོད་སྐྱིད་པོ་འདུག་འདྲེ་རེད་ད། ས་ཆ་སྐྱིད་པོ་རེད་ད། ཀོ་ཧྥི་ཡག་པོ་འདུག་ཀོ་ཧྥི་དངོས་གནས་ཞིམ་པོ་འདུག་ར་ཅོ། ཀོ་ཧྥི་ཡག་པོ་འདུག་དེ་སའི་ནང་ལོགས་སྐྱིད་ཉོ་འདུག་མི་ཚོ་ཁ་ལག་མང་པོ་ཟ་ཞིག་མང་པོ་བཀག་ཡིན་ན་ད་དེ་ས་མི་འདུག་དེ་ས་ར་མ་ཟ་ནི་ད་ཕ་ཆོ་ས་རྒྱག་ས་ཆ་དེ་གི་གནས་བབ་ལ་ལྟ་ན་ཀོ་ཧྥི་དེ་འདྲ་རག་ཡ་འདྲ་བོ་ཡོད་མ་རེད། དེ་ལྟར་རེད་ཤི་ར། ད་ང་ཚོ། ད་དེ་ང་ཚོ་འགྲོ་ར། དེ་ང་ཚོ་སླེབས་འགྲོ་ཡོད་ར་ད། སླེབས་འགྲོ་ཡོད་རེད། ཨ་ནི་ད་ལྟད་མོ་ད་གཙོ་བོ་དེ་མཐོང་ཡ་དེ་ཡོད་ར་ད། དེ་ཕ་ཆུ་རི་ནག་པོ་དེ་ཡོད་རེད། ད་དེ་ང་ཚོ་ ད་ང་ཚོ་སྤང་གོང་མཚོ་ལ་སླེབས་ཚར་རེད། ད་དེ་སྤང་གོང་མཚོ་ལ་ད་དེ་ལ་སྦག་སྦག་འགྲོ་དེ་འདྲའི་སྔོན་མ། རྒྱ་གར་པིག་ཅར་ཅིག་Three Idiot ཤུ་ཊིང་བྱས་སོང་། དེ་ཤུ་ཊིང་བྱེད་དུས་སྒང་ལ་ཨ་ནི་ད་དེ་སྦག་སྦག་དེ་ཁོང་ཚོ་དེ་དུས་ཕེ་མ་སི་ཞེ་པོ་ཆགས་རེད་བ། འདི་བཞིན་ད་ད་ལྟ་རྒྱ་གར་ཊུ་རི་སི་ཊི་དེ་ཚོ་དེ་སྦག་སྦག་དེ་ག་ཞོན་རེད་བ། ཨ་ནི་པར་རྒྱག་ན་སྒོར་མོ་50་50་ལེན་གྱི་རེད་ཚང་མ། ཨ་ནི་དེ་གཡག་དེ་ཚོ་ཞོན་ན་ཨ་ནི་གཡག་ལ་ཁོང་ཚོ་གིས་ཡང་པེ་ཤག་ཞིག་ལེན་གྱི་རེད། ད་དེ་རིན་པ་ཏག་ཏག་ང་ལ་ཤེས་ཡ་མེད་གཡག་ག་ཅི་དེ། ཡ། དེ་ནས་ད་དེ་ནས་འདུག་འགྲོ་དང་ང་ཚོ། མཚོ་དེ་ག་འདྲ་ཆེན་པོ་འདུག་སྤྱིར་བཏང་གི་དེ་མཚོ་དེ་རིང་ཐུང་ཅིག་ཡོད་རེད་བ། ཨ་ནི་ད་ལབ་ཚོད་འདྲ་བོ་བྱས་ན་ཀི་ལོ་མི་ཊར་200་300་འདྲ་བོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་ཡིན་ན་དེ་ཏན་ཏན་ང་ཚོ་ཤེས་ཡ་མེད། ཨ་ནི་དེ་འདྲའི་ཚོད་དཔག་འོ་དེ་འདྲའི་འདྲ་བོ་ཅིག་ངས་སྐད་ཆ་དེ་འདྲ་གོ་མྱོང་ཡོད། ད་དེ་ནས་ནི་ཡར་ཏོག་ཙམ་ལྟ་རོགས། དེ་ནི་ད་ང་རང་ཚོ་བོད་ཀྱི་ས་མཚམས་ནས་ཏག་ཏག་ཕ་གི་ནས་འཁེལ་གྱི་ཡོད་རེད་ད། ཕ་གི་གངས་རི་ཞིག་འདུག་བ། ཨོ་དེ་ནི་ད་ང་ཚོ་བོད་ཀྱི་ས་མཚམས་འོ་དེ་བ་ནས་འཁེལ་གྱི་ཡོད་རེད། ཨ་ནི་ད་རིང་ང་ཚོ་གླེ་ནས་བསྡད་ཚུགས་པ་ལ་ཨ་ནི་ཀི་ལོ་མི་ཊར་150་ཙམ་ཡོད་རེད། ད་དེ་བ་ང་ཚོ་ལྷོད་ལྷོད་བྱས་འགྲོ་རེད། ཨ་ནི་ལྷོད་ལྷོད་འགྲོ་ན་ཆུ་ཚོད་5་ཙམ་འདྲ་བོ་ཅིག་འགོར་གྱི་རེད། ད་ཁ་ཐུག་ཁ་ཐུག་བྱས་ང་ཚོ་ཡང་ཇ་འདྲ་བོ་བཏུང་དེ་འདྲས་བྱས་བསྡད་བསྡད་ན། ཨ་ནི་ཆུ་ཚོད་7་8་དེ་འདྲས་འགོར་སྲིད་པ་རེད། ཤར་རྒྱག་ཤར་རྒྱག་འགྲོ་ན་ཆུ་ཚོད་3་དང་ཕྱེད་ཀ་4་དེ་འདྲའི་ནང་ལ་ཡང་འགྲོ་མཁན་དེ་འདྲ་ཡོད་རེད། ང་ཚོ་ད་དཔེ་ལྷོད་ལྷོད་བྱས་ནས་འགྲོ་རོགས། ཁ་ལག་ཟ་ཇ་བཏུང་ཨ་ནི་ཡང་ས་ཆ་སྐྱིད་པོ་དེ་འདྲ་མཐོང་ན་ཡང་ང་ཚོ་བསྡད། འོ་དེ་འདྲ་བྱེད་རོགས། ཨོ་ད་དེ་ནས་མར་ལ་མཚོ་དེ་ཚོ་ག་འདྲས་འགྲོ། ད་ཕའི་ཆུ་ནང་ལག་པ་ཞིག་རྒྱག་གར་ཉལ་ན་གྲང་མོ་ཞིག་རག་ས། གར་ཉལ་ན་གྲང་མོ་ཞིག་རག་ས་རེད། དེ་ཁྱོད་ཚ་བ་འབར་དེ་འགྱེལ་ད། ང་ཚོས་གྲང་མོ་མི་འདུག་ཞུ་དེ། སྤང་གོང་མཚོ་ཏོག་ཙམ་སྐྱིད་རེད་ད། ད་ད་རིང་སྤང་གོང་ལ་འཁྱམ་ག་སླེབས་རེད། ས་རྡ་རམ་ས་ལ་ནས་དེ་ལ་འཁྱམ་ག་ལ་དྭགས་ལ་འཁྱམ་ག་སླེབས་རེད། ད་ཁོང་ཚོ་དེ་མཚོ་ནང་ལ་འཛུལ་ནས་སྐྱིད་པོ་ཞེ་པོ་བསྡད་བསྡད་ཤག་ཀྲུ་ཀྲུ་ཀྲུ་ནས་ཀྲུ་ཏོང་ཀྲུ་ཉིས་སྟོང་དུས་སྐྱབས་ཀྲུ་འདི་རྒྱ་མཚོ་ཕར་ཚུར། ཆུ་གྲང་མོ་ཞེ་པོ་ཡོད་ར། དཔེ་སྐྱིད་པོ་ཡོད་ད་ད་ལྟ། ཨ་མ། ཨོ་ད་ང་ཚོ་ད་ལྟ་དེ་འདྲ་འགྲོ་རེད། ད་ཏིས་དེ་ཉི་མ་ཡག་པོ་མི་འདུག་ད་རིང་མཚོ་ཏིས་ནག་པོ་འགྲོ་རེད། བི་ཌིའོ་པུ་ར་ནག་ཁུང་འགྲོ་བྱས་ད། ད་ད་ལྟ་ང་ཚོ་པར་ཤོག་དེ་པོ་སི་དེ་ད་དེ་པོ་སི། ད་ད་དེ་ན་ཞིག་དེ་ར་པོ་སི་དེ་དེ་ར། ད་ལྟ་འདི་རུ་གནམ་གཤིས་ཐིམ་འདུག་ད་མཚོ་ཡག་པོ་མཐོང་མི་འདུག་ཡ། མ་གཞི་ན་མཚོ་ནམ་རྒྱུན་ཉི་མ་ཤར་ན་དཔེ་གཙང་མ་མཐོང་གི་འདུག་མཚོ་འདི་ནག་པོ་འགྲོ་རེད་ད། ཨ་ནི་ཡུལ་ལྗོངས་ཚོ་དཔེ་སྐྱིད་པོ་འདུག་ད་ལྟ། གངས་རི་ཆེ་གང་ལ། འདི་རེད་འདི་རེད། སྐད་རྒྱག་པར་ད་ད། All is well. ཁྱོད་ཁ་ཅིག་ལག་པ་ཡང་བཀྱག་མི་འདུག་ལག་པ་གནམ་ལ་བཀྱག་ད། ཅེ་ཡེ་སོ། Well. ཡ་ཡ། ད་དེ་སྐལ་བཟང་རྡ་རམ་ས་ལ་ནས་དེ་སྦག་སྦག་དེ་ཨ་ནི་ཞོན་ནས་ད་དེ་ས་སྤང་གོང་མཚོ་ལ་སླེབས་བསྡད་ཤག་ཡིན་ན་ད་ལ་དྭགས་ལ་ཡང་ང་ཚོ་པུ་ལིས་དེ་ཚོ་དཔེ་ཡག་པོ་ཡོད་རེད་ནས་ཅ་ལན་འགྲིག་མ་རེད། ཚང་མ་ལ། ད་ད་ཅི་ང་ཚོ་བརྙན་ཐུང་དེ་ཕི་ལུ་ཀུང་ལ་ས་ཡང་ ས་ཆ་དེ་ལ་བཟོས་ཡོད་བ། ཨ་ནི་དེ་རྗེས་ལ་ད་ང་ཚོ་འདུག་བྱས་ནས་མན་ལ་སླེབས་སོང་། ཨ་ནི་མན་ལ་ང་ཚོ་རུམ་འཚོལ་ག་འགྲོ་དུས་ཨ་ནི་རུམ་ཡག་པོ་ཞེ་དྲག་རག་མ་སོང་། ཨ་ནི་དེ་རྗེས་ད་ང་ཚོ་སྨེ་རག་ལ་འགྲོ་གི་ཡོད། སྨེ་རག་ལ་ཡང་མན་ནས་སྨེ་རག་ཚུགས་པ་ལ་ཨ་ནི་ཀི་ལོ་མི་ཊར་12་ཙམ་ཡོད་རེད། ཨ་ནི་དེ་ལ་ང་ཚོ་ཅིག་འགྲོ་ཡ་ཡིན། ཨ་ནི་དེ་ལམ་ཁ་དཀྱིལ་མ་དེ་ལ་ང་ཚོ་བིའུ་པོ་ཡིན་ཊི་ཡག་པོ་ཞིག་འདུག་ར། ཨོ་དེ་ལ་ང་ཚོ་ད་པར་འདྲ་ཞིག་རྒྱབ་ཡང་དེ་བསྡད་དེ་ཡོད། ལགས་སོ་དེ་ནི། ཡ་ད་འདི་ང་ཚོ་ད་ལྟ་བསྡད་ས་འདི་རེད། ད་རིང་ང་ཚོ་བསྡད་ས་འདི་ར། འདི་བསྡད་ས་འདི་འདི་ཕྱི་ལོགས་ཌའི་ནིང་འགྲོ་ཡིན་ས་ད་ཕེ་ལོ་ཞིག་བསྡད་ས་བྱས། ཨ་ནི་དེ་ནས་ང་ཚོ་ཁོ་རང་ཉལ་ས་རུམ་ད་རང་གི་ཌ་བལ་བེཌ་བྱས། ཨ་ནི་ཕར་ལ་མི་རེ་ཉལ་ས་གཉིས་སིང་གལ་བེཌ་གཅིག་བྱས། ཨ་ནི་དེ་གསང་སྤྱོད་ནང་ལོགས་རང་འདུག་ར། ཨ་ནི་དེ་མ་རུམ་ཡང་དེ་ལ་ལོགས་ཀ་འགྲོ་ཞིག་འདུག་རུམ་ཁ་ཤས་ཤིག་འདུག་དེ་རུམ་ག་འདྲས་མེད་ད་ཧ་མ་ཟིན་ན་ཡང་། རུམ་དེ་འདྲས་རོ་ཞིག་འདུག་དེ་ལ་མི་གཉིས་ཉལ་ས་དེ་རུམ་ཡང་། ཉལ་ས་ད་རང་བྱས། ཨ་ནི་གསང་སྤྱོད་ཁྲུས་ཁང་ཕར་བྱས། ཨ་ནི་ད་རང་འདི་ཟུར་ལ་ཡང་། ཉལ་ས་ད་རང་གཅིག་པ་བྱས། གསང་སྤྱོད་ཁྲུས་ཁང་ལོགས་ཀ་བྱས། ཨ་ནི་ད་རང་རེད་ཤག་ཨ་ནི་གལ་སྲིད་སུ་ཡིན་ནའི་དེ་ལ་སླེབས་པ་ཡིན་ན། ཨ་ནི་འདི་ས་ཆ་བསྡད་ས་འདི་སྨེ་རག་ལབ་དེ་རེད་ཤག་ཨ་ནི་མི་རེ་ལ་སྒོར་མོ་1000་1000་ལེན་གྱི་འདུག་ཨ་ནི་ཞོགས་ཀས་དགོང་དག་ཁ་ལག་གཉིས་ཀ་ཡོད་ལ་ཕར་ལ་ཟ་ས་འདུག་ར། ཁ་ལག་ཟ་ས། ཨ་ནི་ང་ཚོ་ད་རིང་དགོང་དག་ཟས་ཁ་ཤས་ཤིག་ཁྱེར། ཨ་ནི་ད་ར་རེད། ཨ་ནི་སང་ཉིན་ཐོན་ཡོད་ར། ཨ་ནི་སང་ཉིན་ཕར་ལ་འཇར་ནས་འགྲུལ་ར་སྐོར་ར་རྒྱག་ཨ་ནི་སང་ཉིན་ག་བ་འགྲོ་མེད་ཐོན་ཡོད་དུས་ཕྱི་གོ་ཨ་ནི་ད་རིང་བརྙན་ཐུང་ད་ར་ཡིན། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། གཟིམ་ཆུང་།